忙碌的生活中，你是否问过自己，幸福是什么？是不忘初心的砥砺前行，是汗水浇灌的梦想之花，是永不放弃的责任担当，是守护家园的芳华岁月，是千锤百炼的完美绽放，是迎着阳光的追梦华章。我奋斗，我幸福，记录幸福都是奋斗出来的。 ང་སློབ་གྲྭ་ནང་ལས་ར་སྤྲོད་འགྲོ་དེ། དེ་ཉིན་གཅིག་མོ་ཆུ་ནང་ཟམ་པ་དང་ཆུ་ནང་ལྷུང་ས་རེད། དེ་ལྷུང་འགྲོ་དུས་སྐབས་སུ། ཡོ་ཆུ་ནང་ལ་ཐལ་ནས་བྱས་མ། སི་སི་སློབ་གྲྭ་ནང་ལ་འགྲོ་དགོས་ན་གླེན་པ་རེད་ཟེར། དེ་དགེ་རྒན་གི། དགེ་རྒན་ཝང་ཧོ་བརྫིས་ནས་ང་ར་སྤྲོད་ཚར་ཤེས་རྫ་ཐང་དེ། དེ་ང་ལུས་པོ་དེ་འདྲ་གླེན་པ་རེད་ཟེར། ད་ཁོས་གི་ཨོ་ལེ་འདི་ཚོང་ཁང་ནང་ནས་གོས་ཆེན་ཉོ། ང་ལ་སྐད་དེ་འདྲ་བྱས་དེ་དེ་འདྲ་བྱས་ལེ་རེད། མོ་བ་གི་སློབ་ཐུན་ཐོག་ཐོན་ཐོག་ས་ལ་འདག་སི་སི་ཟེར་འདི་རེད། འདག་སི་སི་འདི་ང་ཀྱི་ཏི་ལེན་ངོ་ཤ་ཚ་སོང་། ཅི་སོང་སོ་དེ་ཚོ་མ་སེ་ནུག་ད་ལ་ཡོ། ད་ང་སློབ་མ་གནས་ཚུལ་བོད་མང་གི། སློབ་མ་གནས་ཚུལ་བོད་མང་གི། དེ་གཙོ་ཆེ་གི་རེད་པས། ཡིན་ནའང་ཅི་ད་འདི་སློབ་མ་དེ་ད་དེ་འདྲ་སི་དེ་ནི། ད་ང་སློབ་ཁྲིད་ཉན་ཐེན་རེད་པས། ད་ནི་སེམས་ནང་ད་ལ་ཅི་སོང་སི་ནི་སེམས་ནང་ད་ལ་ཤ་ཚ་སྙིང་རྗེ། ཅི་འདྲ་ཡག་པ་ཅི་འདྲ་གི་ད་ཁུར་ཨ་ས་ང་རུ་སེམས་འདི་ད་བརྗིད་པ་ཤེས་སོང་། ཨོ་ལེ་ངས་དང་པོ་ཅི་རེད། ཨོ་ཚོ་གི་ཁྲིད་ནས་ཕ་མ་ལྟ་བུ་གི་བཟང་སྤྱོད་ཟེར་རེད། 让我印象最深，也是让我觉得最严厉的一次，可能是地震，那个地震的时候。 ཡ་ནོ་ཁོ་ད་གྲ་སྒྲིག་སི་ཆུ་ནོ་ངོག་རེད། ཆུ་ནོ་ཕ་མ་ཡ་རེད། ཕ་མ་རྒྱུད་ཐད་ལ་ཉོ་ཉོ་ནོ་ཡིན་ནོ་གྲོང་དང་ངོ་སུ་མུ་གུ་ལ་དགའ་རེད། དེ་ནི་ཐོག་རི་ས་ཡ་སི་དེ་ཁོ་ད་ཨོ་ལོ་སི་ནོ་གོ་དེ་དུ་འགྲོ་ལུང་ཁོ་ཡ་ར་ལུང་ཁོ་ནོ་ལ་རི་གི་གི་ལུང་ཁོ་ཏི་དེ་འདྲ་སི་སི་ཤི་སོང་རེད། 第一时间冲过去抱，那个抱了我爸妈，然后我妈是回应了我一个那个怀抱，但是我爸，并没有，他还是，他就推了我一下，当时觉得吧，事情没那么严重，但后来想想，其实当时那个情绪下，他如果可以抱抱我的话，我或许没有后面会想的那么多。 ངོ་ནི་ང་ནོ་ནི་མི་ཚུལ་འདྲ་ས་འོང་གི་ཟེར། ཅོ་གི་ཟེར། གཙོ་ཆེ་ཅན་ཡིན་ཟེར་ད། མོ་རུ་ཧོར་ཁ་འདྲ་ཉེ་གཞུང་དེ་ནི་ད་ལྷོ་གཞུང་འདྲ་ཟེར་ཧོ་ལེན་སང་གི་ཧོ། ཨོ་དེ་ཡོད་འགྲོ་དེ་ཡོད་འགྲོ། ད་དེ་མོ་རུ་དགེ་དགེ་སེ་ནི་ཡོང་ཆེད་དུ་ལོ་གཉིས་སོང་ཅི་རེད་ཚོ་ལ་ད། དེ་ནི་གཙོ་ཆེ་ཡ་དེ་ཡོང་ཆེད་དུ་མོ་རུ་གི་ལོ་དགེ་རྒན་གི་དེ་མོ་ཉམས་མྱོང་དེ་བསྡུ་ལེན་ཟེར་གི་ནི་ད་ནི་དགེ་རྒན་གི་འདྲ་མི་འདྲ་དགེ་རྒན་གི་ཡོང་ཆེད་དེ་སློབ་ཁྲིད་དེ་ཉན། དེ་ཙམ་གྱི་འདྲ་སེ་སློབ་ཁྲིད་སེ་བསྡུར་གྱི་ད། དེ་ནི་མོ་ཐེངས་ཚོགས་འདུ་གཙོ་ཆེ་ཅི་ཟེར་ངི་སློབ་ཁྲིད་ཉན་གི་ཟེར་བ། ཧོར་ས་སློབ་ཁྲིད་ཀྱི་ཉན་དེ་ཟེར། ཚེ་རིང་གཡང་སྐྱིད་ནི་དགེ་རྒན་ཝང་ཧུང་ལགས་ཀྱི་བཟའ་ཟླ་ཡིན་ཞིང་ཁོ་མོ་ཡང་གྲངས་རིག་དགེ་རྒན་ཞིག་རེད། དགེ་རྒན་ཝང་ཧུང་དང་མཉམ་དུ་སློབ་གྲྭ་གཅིག་གི་ནང་སློབ་ཁྲིད་བྱེད་བཞིན་ཡོད། ཚེ་རིང་གཡང་སྐྱིད་ཀྱིས་རྒྱུན་དུ་དགེ་རྒན་ཝང་ཧུང་ལགས་ཀྱི་འཚོ་བའི་ཁྲོད་དུ་ཁྱིམ་གྱི་ལས་ཀ་ཙག་ཙིག་མང་པོ་ལས་རོགས་བྱེད་བཞིན་ཡོད། སང་ཤང་འགྲོ། འདི་ཤང་ཤང་མང་གི། ཤང་འདྲ། ད་ཕ་ཤི་ཐན་རེད། ད་དེ་རིགས་ཁ་ཏེ། དེ་རིགས་ཁ་ཉེ། ད་འདི་ཕུ་ནུ་གྲོགས་རེད་ནི། ཨུ་ཐུག་འགྲོ་མ་འགྲོ་མ། ཁ་ཡ་དེ་རོགས། དེ་སྐྱོ་རོགས། འདི་མ་འཕྲོ། ཉང་ཙ་དེ་ ད་སྐུ་པར་རེད་ཚར་བའི་སང་མོ། ཁྲེ་ཁྲི་མོ་ས་ཆོ་ངོ་ཤུགས་དེར་ན་སུ་ཡོད་དེ། མོ་ས་ཀ་ཀ་པ་ས་ཆོ་འགྲོ་དང་། ད་ནང་ཁང་ནང་སེམས་ཀྱི་ལ་ད་ཡོད་དེ་འདི་ལིམ་གྱི་ལ་ད། ང་ཡང་ང་ཡང་རེད། མི་ཤ་དེ་དང་ས་ཆོ་འགྲོ་དང་སྐྱེབ་འགྲོ། འདི་ནི་ཡུལ་ཤུལ་ཁུལ་ཞི་བའི་གྲོང་རྡལ་གྱི་ཤར་སྡེ་ལྟེ་བའི་སློབ་ཆུང་རེད། སློབ་གྲྭ་འདི་ཞི་བའི་གྲོང་རྡལ་གྱི་ཤར་སྡེ་སློབ་གྲྭ་གཅིག་པུ་ཡིན་པའི་ཆ་ནས། སློབ་གྲྭའི་ནང་གི་སློབ་མ་80%ཙམ་ཤར་སྡེ་སློབ་མ་ཡིན་ཞིང་། དེའི་ནང་སློབ་མ་ལོ་ཆུང་ཤོས་དེ་ལོ་7རེད། དེ་རིང་ནི་སློབ་མ་རྣམས་སློབ་གྲྭའི་ནང་དུ་ཕྱིར་ལོག་པའི་ཉིན་མོ་ཡིན་པས། དགེ་རྒན་ཝང་ཧུང་ལགས་སྔ་མོ་ནས་སློབ་གྲྭའི་སྒོ་ཁར་ཕེབས་ཏེ་སློབ་མ་རྣམས་སྒུག་ནས་བསྡད་ཡོད་པ་རེད། འུ་ཚོ་ང་ཚོ་ཡོང་ས་བཅའ་སྡོད་སློབ་གྲྭ་རེད་ལ། དེ་ཉིད་སློབ་མ་ཡོང་ཆེད་དུ་ད་དུང་ནང་ལྟར་བཅའ་སྡོད་སློབ་མ་ཕན་ཆད་ཡོད་ཀྱི་རེད། དེ་ལ་དེ་ཉིད་ངས་གཙོ་ཆེ་བ་དགེ་རྒན་གྱི་ལས་འགན་གཉིས་ཡོད་རེད། གཅིག་གཙོ་ཆེ་ཆེར་ཟིན་ན་དུས་རྒྱུན་དུ་ད་ང་ཚོ་ཡོང་ཆེད་དུ་སློབ་ཁྲིད་ཟེར་གྱི། ཨང་གཉིས་པ་ཡོང་ཆེད་ཚེ་ཞལ་འཐེན་ས་ས་ལ། སློབ་མ་རྣམས་ཡོང་ཆེད་དུ་ཉལ་ས་ནང་ཉལ་ཁང་རེད། སློབ་མ་གི་འཚོ་བ་ཟ་བ་ཟ་ས་ཉལ་ས་དོན་དག་འདི་རྒྱུ་ང་ཚོ་ནང་ཁོ་ཚང་ད་ལྟ་གི་རེད། དེ་ཚང་མ་ཕ་མ་ཡོད་ལ་མ། ད་ང་ཚོ་ཕ་མ་ཁྲ་རེད་ཁྲ་མེད་རེད། དགེ་ཝང་ཧུང་ལགས་ལ་ཆུང་དུས་ནས་བྱིས་པའི་སྦྲིད་ནད་ཕོག་ཡོད་པས། གཡས་ཕྱོགས་ཀྱི་རྐང་པ་ལ་རུས་ཚད་གཉིས་ཅན་གྱི་ཤས་ཤོར་ཡོད། ཕྱི་ལོ་1988ལོར་ཡུལ་ཤུལ་ཁུལ་མི་རིགས་དགེ་འོས་སློབ་གྲྭ་ནས་སློབ་མཐར་ཕྱིན་མ་ཐག་པའི་ཝང་ཧུང་གིས། སློབ་གྲོགས་གཞན་པ་ཚོ་ལྟར་ཡུལ་ཤུལ་ཁུལ་ལྟེ་བའི་གྲོང་ཁྱེར་དང་རྫོང་སོགས་སུ་ལས་དོན་བསྒྲུབས་ནས་མ་བསྡད་པར། ཁོང་ཉིད་ནི་རྫོང་ཐོག་དང་བར་ཐག་སྤྱི་ལེ་70ཙམ་ཡོད་པའི་ཤེས་དབང་གྲོང་རྡལ་གྱི་ཤར་སྡེ་ལྟེ་བ་ཡི་སློབ་གྲྭ་ལ་སོང་ནས་དགེ་རྒན་བྱས་ཡོད་པ་རེད། ཝང་ཧུང་གིས་བལྟས་ན་ཞིང་འབྲོག་ཁྱིམ་བདག་གི་བུ་ཕྲུག་ལ་སློབ་སྦྱོང་བྱ་རྒྱུ་ཧ་ཅང་ཉུང་ཉུང་ཡིན་ཞིང་། སློབ་མའི་འཚོ་བའི་གནས་ཚུལ་དང་ཁྱིམ་གྱི་ཆ་རྐྱེན་སོགས་ཐད་རྒྱུས་ལོན་བྱ་ཆེད། དགེ་རྒན་ཝང་ཧུང་གིས་ནམ་རྒྱུན་སློབ་མའི་ཁྱིམ་བདག་བར་འབྲེལ་འདྲིས་ཧུར་ཐག་བྱེད་བཞིན་ཡོད། དེ་ནི་མ་རེད། དེ་འུ་ཚོ་འདྲ་ཡོང་ཆེད་དུ་ཤོག་ཤོག་ཅིག་རེད། ཧྲང་ཁ་ཁ་ཉན་གོ་ཟི་ལ། འོ་ལི་ཧོ། དེ་གོ་གི་རང་དེ་ད་ཧྲ་པོ་གི་གཙོ་ཆ་དེ་རེད་མོ། ཁྲོ་ས་ཐན་ཚན་གོ་དེ། ཧྲ་པོ་ད་རུ་དུར་ང་རུ་སེ་བ་ཞིག་ན་ངོ་འདི་ནོ། སོང་ཉ་ཨ་བ་མ་ཉི་ད་ཉོ་ཉོ་ཨོ་ཁྱེད་ཧོ་མ་ནོ་ཟུ། རེད་རེད། དེ་ར་དེ་ཨང་དང་པོ་ལངས་འགྲོ་གི་རེད། ཧོ་ལངས་ཀྱི་འདྲི་ས་ནི་དེ། རྫ་མ་གི་ཉོ་ཉོ་ནོ། དེ་ང་འདྲི་ལངས་འགྲོ་གི་རེད་རེད། གོ་དེ། ག་ར་ཁྱི་ནོ་དེ་ག་འདུག་ག་འདུག་ཨེ་པེ་རེད། ཡ། དེ་ཡང་། ཡིན་པ། ཨོ་ཡིན་ཅེ། དེ་མོ། དེ་རིང་འོན་ཏེ་ང་མོ་ད་ངའི་ངོ་འདི་ཡོང་ང་རུ་གི་སེམས་ནང་ད་ད་ཚོད་བྱེད་སྲིད། ད་ང་རུ་དེ་ང་འབོག་དེ་རེད་རེད། དེ་མོ་འདྲ་ཡིན་ན་ཁ་ཚང་ཨུ་ལི་ཁྲན་གྱི་ངའི་ཨུ་ལི་དེ་ཨང་ཏུ་ལི་ཡང་གྲངས་མེད་མི་འདྲ་ག་དེ་སློབ་མ་རེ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 ་ལ་ཁྱིམ་བདག་ལ་རྩིས་སྤེལ་རྒྱུ། ད་དེ་འདྲ་བའི་དགེ་རྒན་ཧ་ལས་པ་གཅིག་དགེ་རྒན་ཡག་པོ་གཅིག་ད་ཧ་ལས་པ་གཅིག་ད་དགེ་རྒན་ཡག་པོ་གཅིག་ཡིན། དགེ་ཝང་ཧུང་ཉིན་རེར་སློབ་མ་ཚོ་དང་མཉམ་དུ་མཉམ་འགྲོ་མཉམ་བཤད་བྱས་ནས་བསྡད་ཡོད་ཅིང་། སྐབས་རེར་ཁོ་གཉིས་ཀྱིས་རང་གི་བུ་མོ་ཡང་སེམས་ལ་དྲན་བཞིན་ཡོད། འདི་ནི་ཁོང་གི་བུ་མོ་ལོ་5སྐབས་སུ་ཁོ་གཉིས་མཉམ་དུ་བླངས་པའི་པར་ཞིག་རེད། དེ་ཡང་དགེ་ཝང་ཧུང་གིས་རང་གི་བུ་མོ་ཡི་སློབ་གསོ་ཡི་ཐད་ཕྱིར་དྲན་བྱེད་སྐབས། ཁོང་གི་སེམས་ལ་འགྱོད་པ་ཡང་ཡང་བྱེད་བཞིན་ཡོད་པ་རེད། 在我5岁之前，他都是一直抱着我睡觉，然后，在5岁之后的几年里，他也会陪着我一起玩耍。这种严厉的转变好像是从我上小学开始吧。他好像就是把这种严厉带到了家里，然后让我感觉到，他不像以前那样可以和我进行一个亲密的互动。ཕྱི་ལོ་2010ལོར་དགེ་ཝང་ཧུང་གི་བུད་མེད་ཡུལ་ཤུལ་ཁུལ་མི་རིགས་སློབ་འབྲིང་དུ་སློབ་སྦྱོང་བྱེད་བཞིན་ཡོད་པ་དང་། ཝང་ཧུང་དང་ཚེ་རིང་གཡང་སྐྱིད་གཉིས་ཀྱིས་གཞིས་བའི་གྲོང་རྡལ་ཤར་སྡེ་ལྟེ་བ་ཡི་སློབ་གྲྭ་ལ་དགེ་རྒན་གྱི་བྱ་བ་བསྒྲུབས་ནས་བསྡད་ཡོད། བློ་ཡུལ་ལས་འདས་པའི་ས་ཡོམ་ཆག་སྒོ་ཞིག་གིས་ཞི་བདེ་བག་ཕེབས་ཀྱི་རྣམ་པ་དེ་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་པ་རེད། འོན་ཏེ་དེ་ནས་ཐང་གི་འདུག་གོ་ངས་ད་རྒྱུག་གི་འདུག་རྒྱུག་རྒྱུ་མང་གི་རྒྱུག་འདུག་འགི་འདུག་ཡོད་འདུག་ས། དེ་ནས་རྫས་ནས་ངས་ཉི་སི་རོགས་ནོ་འདྲ་འཐེན་ཚོགས་ས་ད་ལ་ལ་གྲུ་ད་གྲུ་ལ་རེད། གྲུ་གྲུ་ཟེར་ཁུར་དེ་གྲུ་ལ་ཡ་ཞག་འཐེན་ཚོགས་འདུག་ཐོང་ཅི་སོང་ནི་དོན་དུ་ཁུར་ཨ་ཡེ་ད་སློབ་གྲྭ་ཚུ་སྐྱ་རེ་བསྡད་འོང་ཟེར། དེ་ནས་ངས་ཉི་དེ་བཟུང་རྒྱུ་དེ་སློབ་གྲྭ་ས་རྒྱུ་ཟེར་ན་ཡིན། 当时我情绪比较紧张嘛，在学校就晕倒了几次，晕倒完了以后，我醒来的时候，我睁眼的时候，我发现的是，围着我的是一群同学，都是，虽说同学是比较亲近的人，但是在我的心里，好像没有比父母更亲近的人吧，所以我就觉得，当时自己被全世界遗弃的感觉。 དགེ་ཝང་ཧུང་གིས་སློབ་མ་རྣམས་བདེ་འཇགས་ངང་སོ་སོའི་ཁྱིམ་བདག་གི་གམ་དུ་བཞག་རྗེས། རང་གི་བུ་མོ་དེ་ས་ཡོམ་ཆེན་པོ་བྱུང་བའི་ལྟེ་གནས་ས་ཁུལ་སྐྱེ་རྒུ་གྲོང་རྡལ་དུ་ཡོད་པ་དེ་གཞི་ནས་དྲན་པ་རེད། ཁོང་ད་གཟོད་གཞི་ནས་སྐྱེ་རྒུ་གྲོང་རྡལ་དུ་འབྱོར་བྱུང་། ཝང་ཧུང་ས་གནས་དེ་ལ་སླེབས་རྗེས་རང་གི་བུ་མོ་བདེ་འཇགས་ཡིན་པ་ཤེས། སྐབས་དེར་རང་གི་ཕྱོགས་སུ་རྒྱུགས་ཡོང་བའི་བུ་མོ་ཚེ་རིང་དབང་མོ་ལ་དོ་སྣང་མ་བྱས་པར་ལག་པས་ཕར་འདེད་ཡོད་པ་རེད། 对她有一点点失望，然后又觉得她不用那么严厉，把我，我其实是她女儿嘛，把我当成女儿就行了呀，我又不是她学生。 ཝང་ཧུང་གིས་སྐབས་དེའི་བྱ་སྤྱོད་དེས་བུད་མེད་ཚེ་རིང་དབང་མོ་ལ་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་དེ་ནི། རང་གི་ཨ་ཕའི་སེམས་ནང་གི་སློབ་མ་ནི་ནམ་ཡང་བུ་མོ་རང་ལས་ཀྱང་རྩ་བ་ཆེན་པོ་བརྩི་བཞིན་ཡོད་པ་དེ་རེད། བུད་མེད་སེམས་ནང་ལ་སྐབས་རེ་སློབ་མ་དེ་དག་ལ་ཕྲག་དོག་བྱེད་མྱོང་ཡོད། ཡིན་ཀྱང་ལོ་ཁ་ཤས་རྗེས་སུ་ཚེ་རིང་དབང་མོས་ཀྱང་ཉིན་རེ་བཞིན་ཨ་མས་བཤད་པའི་སྐད་ཆ་ཡི་ཁྲོད་ནས་སྐབས་དེར་རང་གི་ཨ་ཕའི་བྱ་སྤྱོད་དེ་ལ་རྒྱུས་ལོན་དང་བསམ་ཤེས་བྱེད་ཐུབ་ཡོད་པ་རེད། 我和我妈妈进行谈话的时候，我发现其实父亲在我的印象中虽为很严厉，但是，他对于我来说是比较重要的一个人，然后一直把我当成最重要的人。然后，我妈也说，当时，她并没有第一时间去找我而感到一点遗憾，所以我觉得这一点也还是可以理解的吧。 ཕྱི་ལོ་2017ལོར་ཚེ་རིང་དབང་མོ་ནི་དཔའ་གདོང་དགེ་འོས་སློབ་ཆེན་ནས་སློབ་མཐར་ཕྱིན་ཏེ། ཡུལ་ཤུལ་ཁུལ་མི་རིགས་སློབ་འབྲིང་དུ་དགེ་རྒན་གྱི་བྱ་བ་སྒྲུབ་བཞིན་ཡོད། བུ་མོ་ཁོ་ཉིད་དགེ་རྒན་ཞིག་ལ་གྱུར་རྗེས། དགེ་ཝང་ཧུང་གི་སློབ་ཁྲིད་ལ་ཉན་རྒྱུའི་འདུན་པ་བྱས་ཡོད། དགེ་ཝང་ཧུང་གིས་ཀྱང་བུ་མོ་སློབ་གྲྭ་ལ་ཡོང་ནས་རང་གི་སློབ་ཁྲིད་ཉན་རྒྱུའི་གནས་ཚུལ་དེ་ཤེས་རྗེས་སེམས་པ་ཧ་ཅང་སྐྱིད་པ་རེད། ལོ་འདི་དག་རིང་ཕ་རྒན་དང་བུ་མོ་གཉིས་ཀྱི་བར་ཕན་ཚུན་འབྲེལ་བ་བྱེད་པའི་སྐར་ཁུང་ལྟ་བུ་ཞིག་འཚོལ་ཞིབ་བྱེད་ཀྱི་ཡོད་པ་རེད། བུ་མོ་གི་ཁ་པར་ང་ལ་རྒྱག་འདི་ནི་ང་ཚོ་འདྲ་ས་ཡིན། ང་རང་སློབ་ཁྲིད་ཀྱི་དེར་གྱི་ཉན་དགོས་ཚུལ་ཁ་པར་རྒྱག་རེད། ང་དེ་དུས་ཅི་སོང་སོང་སེམས་ནང་སྐྱིད་འདི་སྤྲོ་སོང་། ཅི་སྤྲོ་སོང་ཟེར་ས་ལ་ང་རང་བུ་མོ་གི་ད་ངོ་བ་དགེ་རྒན་གི་ཟེར་དགོས་གི་དེ་གི་དམིགས་ཏེ། དགེ་རྒན་ཟེར་དགོས་ཟེར་དེ་གི་བསམ་གི་དེ། ད་མོར་གི་ཤེས་དུ་རེད་བསམ་དགོས་ཟེར། ཅི་ནས་ཡང་ཆེད་དུ་ད་རྗེས་སུ་གི་མོར་གི་ཡང་ཆེད་དུ་ང་བུ་མོ་མོར་གི་ཡང་ཆེད་དུ་སློབ་ཁྲིད་དེ་ཡག་ལ་ཡང་ཆེད་དུ་ཇེ་ཡག་ཇེ་ཡག་འགྲོ་དགོས་ཆེད་དུ། ཅི་ནས་ཡང་ཆེད་དུ་འདི་གི་ས་གནས་གི་སློབ་གསོ་དེ་ལ་ང་རང་གི་ཡང་ཆེད་དུ། དེ་ལ་ཡང་ཆེད་དུ་སེམས་ཟིག་གཞན་གྱི་བསམ་གྱི་ཟེར། དེ་ལ་ཡང་ཆེད་དུ་སྤོབས་པ་དྲང་གི་བསམ་གྱི་ཟེར། ང་སེམས་ལ་ཡང་ཆེད་དུ་འདི་སྤྲོ་སོང་། དེ་རིང་ནི་བུ་མོ་གཞིས་བའི་གྲོང་རྡལ་ལྟེ་བའི་སློབ་གྲྭ་ལ་ཡོང་བའི་ཉིན་དང་པོ་རེད། དགེ་ཝང་ཧུང་གིས་བུ་མོ་ལ་ཁྲིད་སྟོན་བྱེད་པའི་སློབ་ཁྲིད་གསོན་ཉམས་ལྡན་པ་ཞིག་གྲ་སྒྲིག་བྱས་ཡོད་པ་རེད། རྦད་དེ་ཅི་འདྲ་ཚབ་ཁྲིད་འགྲོ། ག་འདྲ་རེད། ཨ་ལ་ཁུར་ཁེ་མ་ཤ་ཏ་ལ་དཀར་གྱི་ཐུག་ཏལ་དགོན་ཕོ་སྟོག་རེད་པ། ཡོག་ངོ་སི་ལྗོངས་སུ་ཁུར་འདྲ་སི་ཡོད་དུ་དེ་མ་ནི། རེད་པ། དེ་དམ་པའི་རེད་པ། དེ་རིང་ཆུ་དུ་ཨ་ལ་ཏོག་ས་སི་རེད་པ། ཨ་ལ་རི་ཀུ་སྟོག་ཁུར་ཨ་ལ་དགོན་ཕོ་སྟོག་དེ་དགོན་ཕོ་དེ་རྫ་ནི་ཨ་ལ་མར་ཕོ་ཅོག་རེད་པ། རང་ཁུར་ངོ་གོ་ཁུར་འདྲ་ཕོ་སི་འདྲ་སི་འདྲ་རེད། ད་དུས་དུ་ངས་འདི་ཨ་ལ་མ་ཁ་འགྲོ་ས་ཨང་ཅོག་སུ་མ་ཐེ་ནི་དེ་ཁུར་ཤི་ནི་རེད། ཀྲུང་ཤི་ནི་རེད་པ། རང་ངོ་ཁ་ས་གཉིས་སུ་གྱུར་ཨ་ལ་མ་གཏོང་ནི་ཐེན་རེད། འོ་ཡོག་ཅོག་འདྲ་ཤི་ནི་རེད། རེད་པ། འོ་སི་ཚེ་དུ་གཏོང་ནི་ཐེན་རེད། འོ་ཨེ་འདི་ཡོག་ཤི་ནི་ཐེན་རེད། དེ་ནི་ཡང་འདྲ་སེ་དེ་ནི་ཡོག་སི་འདི་能量的相互转化རེད། རེད་པ། ཨ་ལ་ཤི་ནི་འདི་གཏོང་ནི་相互转化རེད། 听着父亲的课，然后看着父亲和学生之间的一些互动，我慢慢发现了，可能我印象当中他这种严肃，只是一种表面的活动，更多的是他是希望能够用爱去教育，能够把教育当成一种自己生命当中的一个重要点。所以现在我当了老师也是一样，更为的去理解了父亲，因为他把学生当成了自己的孩子。 ང་རེ་ཡིན་ན་འུ་ཚོ་འདྲ་ཡིན་ན་ད་གཙོ་ཆེ་ཅི་རེད་ཟེར་ན། སློབ་མ་དེ་ངའི་གི་ཁ་ཏུ་མ་ཁ་ཁྲ་མིན། སློབ་མ་ང་མེད་ན་ཁ་ཁྲ་མིན། ང་གཉིས་པོ་ད་བརྩེ་དུང་ཅི་འདྲ་ཡོད་དུ་བསམ་དུ་གཙོ་ཆེ་དེ་བརྩེ་དུང་དེ། དེ་ནི་དེ་བརྩེ་དུང་དེ་ཅི་འདྲ་ཟེར་ན་ང་རུ་གི་རི་ལྟ་སྐབས་སུ་སློབ་མ་འདི་འདྲ་ཡིན་ན། ང་རུ་གི་ཤེས་དེ་ང་རུ་སྤྲོ་དེ་གཙོ་ཆེ་སློབ་མ་ནང་ནས་ཐད་ནས་བསམ་དུ། རྒན་ཝང་ཧུང་ལགས་ལུས་པོ་ཡི་རྐྱེན་གྱིས་སློབ་ཁྲིད་སྐབས་སུ་ཁོ་ལ་ན་ཟུག་དང་དཀའ་ངལ་དེ་ལས་མང་པོ་འཕྲད་ཀྱི་ཡོད་པ་རེད། དགོངས་པ་མི་བདེ། ད་དཔེ་ཆ་ཡོད་ན་སློབ་ཐུན་རེ་རེ་ཚོགས་སྐབས་དུ་ལ་སློབ་ཐུན་ཡུན་རིང་པོ་དུས་ཚོད་རེ་རེ་གཉིས་རེ་ཚོགས་སློབ་ཐུན་ཁྲིད་འདའ་ཁ་ཆེད་དུ་ད་དེ་དུ་ཡོང་ཆེད་དུ་ང་རུ་རྐང་པ་དེ་དུ་མ་གཟིགས་ཀྱི་འདི་རྒས་ཚུལ་དུ་རེ་ཀྱི་ད་གཟུགས། ཁྲལ་ཁྲལ་ད་ཡོད་ཚོད་རེད། དེ་ར་དེ་ཀ་ལི་ཅིང་གི་ཁང་ཧྲང་ཀ་ཚེ་མ་སློབ་ཁྲིད་ཚེ་ཀ་ཏ་ལ་ལ་ད་བ་ཀ་འདི་ཀ་འདི་ཀ་ཏ་ལ་ང་ར་ཕག་ཉ་ཚ་འོ་དེ་སློབ་ཐེག་སྤྲོ་སྤྱོད་ཚེ་ཐུག་ཏ་ལ་ལ་ཉ་ཚ་ཁི་ཁི་དེ་ཀ་ཏ་ལ་དེ་མེ་ཉ་ཚ་སོ། འོན་ཀྱང་ཡང་ཞིག་ངས་དེར་སྲིད་དུ་ན་ཀ་ལི་འགའ་འདི་སློབ་མ་ནི་རྒྱུ་ཉིད་ང་དགེ་རྒན་ཟེར་རེད། ངས་དེ་ང་རང་གི་ཀ་ལི་ང་རང་ཉུང་ལི་དེ་སློབ་མ་ནང་ཤེས་ཀྱི་ཉིད་ལ་མ། བོད་ཀྱི་ཆུ་ཚོད་ཐོན་རེད། རེད། ནོ་ནོ་ཟེར། ལུས་དེ། ལུས་དེ། ཅི་ཁྲོ། ཤོ་ཤི་ཐ་དེ་རེད། ཁྲུ་ཁྲོ་ཚོ་འདྲ་ཡ་སོ་ད་ཁྲུ་ཁྲོ་ཡ་ཁྲུ་ས་དེ། འུ་དེ་ངའི་འུ་དེ་སིར་ཐོན་གྱི་ཁྲུ་ཡིན། ཉི་མ་ཁྲུ་ཚོ་དེ་ལྔ་རྒྱུན་ད། དར་གཉིས་ཨ། གོ་དེ། དེ་ཉི་ཁོ་གཉིས་ཧུ་མ། མཚན་ཙི་མི་ཙི་མཚན་ཡི་གེ་བཏབ་པ་ལྟ་ནོ་ཟེར། དེ་གཉིས་ཧུ་རུ་གོ་དེ། གོ་དེ་བ། དེ་ང་ཚོ་གཉིས་ཨ། ང་ཚོ་གཉིས་གོ་དེ། ད་དེ་དེ་ཚང་ཡོད་ད་ཚང་ཡོད་ད་གཉིས་ཤག་ད་ཚང་ཡོད་ད་ཚང་ཡོད། ཚང་ཡོད་ཚང་ཡོད། ད་གཉིས་ཤག་ད་གོ་དེ་མ་མ་ཡོད་དེ་རེད། མ་ཡོད་དེ་རེད་བ། ད་ཐུག་ད་གོ་དེ། ཞི་བའི་གྲོང་རྡལ་ཤར་སྡེ་ལྟེ་བའི་སློབ་གྲྭ་ཡི་དགེ་རྒན་ཡོངས་ཀྱིས་མཉམ་དུ་འབད་བརྩོན་བྱས་པའི་འོག་དེ་སྔའི་ས་གནས་དེ་གའི་སློབ་མའི་སློབ་མཚམས་བྱེད་ཚད་30%ཡོད་པ་ནས། ད་ལྟ་སློབ་མའི་སློབ་ཞུགས་བྱེད་ཚད་99%ལ་གྱུར་ཡོད་པ་རེད། རྒན་ཝང་ཧུང་གིས་གསོ་སྐྱོང་བྱས་པའི་སློབ་མ་60སློབ་ཆེན་དངོས་གཞི་ཡི་སློབ་མ་ལ་གྱུར་ཡོད་པ་དང་། སློབ་མ་220ཆེད་ཚན་སློབ་ཆེན་དུ་རྒྱུགས་འཕྲོད་ཡོད། རྒན་ཝང་ཧུང་གིས་བལྟས་ན་སློབ་གསོ་ནི་དཔེ་ཁྲིད་བྱས་ནས་མི་སྣ་གསོ་སྐྱོང་ཙམ་བྱ་རྒྱུ་མ་ཟད། ད་དུང་ལས་ཀ་དེ་ལ་སེམས་ནས་རིན་ཐང་མང་པོ་ཡོད་པ་ཞིག་རེད། དེ་ང་རང་གི་སློབ་གསོ་གི་མི་གཙོ་ཆེ་སློབ་གསོ་གི་གཙོ་ཆེ་གལ་ཆེ་ཟིག་ག་འདི་རེད་ཟེར་ན་དེ་སློབ་གསོ་དེ་ནི་འུ་ཅག་གི་གཙོ་ཆེ་རེད་གི་བསམ་འདུག་ རྒན་ཝང་ཧུང་གིས་བལྟས་ན་སློབ་གྲྭར་ཡོད་པའི་སློབ་མ་ཚོས་ཡིད་བརྟན་སློབ་རྒྱུ་མ་ཟད། ད་དུང་རང་རང་གི་དམིགས་བསལ་གྱི་ཤེས་ཡོན་དེ་སྔོག་འདོན་བྱས་ནས། སློབ་གྲྭའི་འཚོ་བ་དེ་དེ་བས་མཛེས་སྡུག་ལྡན་པ་ཞིག་ཏུ་འགྱུར་རྒྱུ་དང་། སློབ་གྲྭ་ནི་སློབ་མ་རང་གི་ཕུགས་བསམ་མངོན་འགྱུར་ཡོང་བའི་གར་སྟེགས་ལྟ་བུ་བཟུང་དགོས། དམིགས་ཡུལ་དེའི་ཆེད་དུ་རྒན་ཝང་ཧུང་གིས་སྣེ་ཁྲིད་དེ་ཁ་སྒྲིག་དང་རྣོ་སྦྲེང་སོགས་རོལ་ཆ་སྣ་མང་རང་སྦྱོང་བྱས་ཤིང་། སློབ་མའི་སེམས་པ་ལྷོད་ལྷོད་བྱས་ཏེ་གནོན་ཤུགས་མེད་པའི་སྒོ་ནས་ཤེས་རིག་ཡིད་རྟོན་ཁོང་དུ་ཆུད་ཐབས་བྱས། རྒན་ཝང་ཧུང་གིས་ཉིན་རེ་ལ་ལོ་རིམ་མི་འདྲ་བའི་སློབ་མའི་བར་འབྲེལ་འདྲིས་བྱས་ཏེ། ཁོ་ཉིད་ཀྱང་བྱ་ཐབས་བརྗེ་སྒྱུར་བྱས་ནས་ཕྱོགས་གང་ཅིའི་ཐད་སློབ་མ་མང་པོ་ལ་ཕན་བཏགས་བཞིན་ཡོད་པ་རེད། ང་ཚོ་གི་པར་ཞིག་འདྲ་འདྲ། དེ་འདྲ་སྒྲ་སྙན་འདྲ་སྒྲོག་དགོས་ཟེར་སྒྲོག་ཤེས་ཟེར་གཙོ་ཆེ་ག་ཉིད་འཐེན་ཟེར་ན། སློབ་མ་ལོན་ས་འཐེན་རེད། ཉིན་འདི་འདྲ་ཡིན་ན་དེ་སློབ་མ་ནང་འདྲ་ཡིན་ན་ད་འཚོ་བ་ཐོག་ཉིད་གྲོགས་མ་ཡོད་ལ་མ། སློབ་ཁྲིད་ཁྲིད་ཚར་ལ་མ་ད་ཅིག་ལྟ་འདི་རྒྱུ་ལ་མ། དེ་ར་དེ་ཉིད་དེ་ཁ་ད་ལ་སློབ་མ་ནང་ནས་འོ་ཅི་ད་ཅིག་ལྟ་ཟེར་སློབ་མ་ནང་ལ། སློབ་ཁྲིད་དེ་ཁེ་རེ་ཡི་གེ་དེ་ཁེ་ལྟ་རྒྱུ་མ་རེད། ཉིན་ནི་ལུས་པོ་བདེ་ཐང་རེད། ཨང་གཉིས་པ་ནི་ཁ་ཏུ་མི་ཉིན་འོ་ཅི་ད་ང་རུ་གི་ཤེས་སྟངས་དེ་སློབ་མ་ནང་བཙལ་དགོས་རེད། ད་ལོ་ཡི་ཁམས་པའི་རིག་གནས་དུས་ཆེན་དེ་ཡུལ་ཤུལ་ཁུལ་དུ་སྤེལ་རྒྱུ་ཡིན་ཞིང་། རྒན་ཝང་ཧུང་གིས་སློབ་གྲྭ་ཡི་སློབ་མ་10བདམས་ནས་ཆེད་དུ་སྦྱོང་བརྡར་བྱེད་རྒྱུ་ཡིན། དེ་རིང་རྒན་ཝང་ཧུང་གིས་བུ་མོ་ཁྲིད་ནས་སློབ་མ་དེ་དག་གི་སྦྱོང་བརྡར་གྲུབ་འབྲས་ལྟ་རུ་ཡོང་བ་ཡིན། དེ་དང་དུས་མཚུངས་སུ་ཁོང་གིས་ཀྱང་གོ་སྐབས་འདི་བེད་སྤྱད་ནས་རང་གི་བུ་མོ་ལ་སེམས་གཏམ་ཁ་ཤས་ཀྱང་བཤད་བསམ་པ་རེད། 通过这几天和父亲的相处，我发现，父亲在我心里的印象从一名严肃的父亲转为一名可爱的父亲，而且他永远把我放在第一要位的位置。然后，听到这一件事，觉得还是蛮开心的。 དགེ་རྒན་ཞིག་ཡིན་པའི་ཆ་ནས་ཝང་ཧུང་གིས་རང་གི་ཕ་ཡུལ་དུ་གནས་སྡོད་བྱས་ཏེ། སློབ་གྲྭ་ལ་འགྲོ་འདོད་མེད་པའི་སློབ་མ་རྣམས་ཕྱིར་སློབ་གྲྭའི་ནང་དུ་ཁྲིད་ནས་སློབ་གསོ་བྱས་ཏེ། སློབ་མའི་སློབ་གྲྭ་ལ་འགྲོ་བའི་ཕུགས་བསམ་དེ་མངོན་འགྱུར་ཞུ་གང་ཐུབ་བྱེད་རྒྱུ་ཡིན་ཅིང་། དེ་ནི་ཝང་ཧུང་གིས་ཤེས་རིག་ཡིད་རྟོན་ལ་བཅངས་པའི་དད་སེམས་དེ་མཚོན་ཡོད། ཕ་རྒན་ཞིག་ཡིན་པའི་ཆ་ནས། ཁོ་ཉིད་ཀྱིས་སླར་ཡང་ཨ་ཕས་བུ་མོ་ལ་བཅངས་པའི་བརྩེ་བ་དེ་སྣང་ཡོད། དེ་ནི་བརྩེ་བ་བཅངས་པའི་དུས་ཚོད་དེ་རེད། ཝང་ཧུང་གིས་ཡུལ་ཤུལ་བོད་ཁུལ་དུ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་འཕེལ་རྒྱས་གཏོང་བའི་མི་སྣ་གསོ་སྐྱོང་བྱེད་པའི་འགན་འཁྲི་དེ་ཕྲག་ལ་འཁུར་ཡོད། ད་ལྟ་ཝང་ཧུང་བཟའ་ཚང་ཁོང་གིས་ཡུལ་ཤུལ་དུ་དགེ་རྒན་གྱི་བྱ་བ་བསྒྲུབས་ནས་བསྡད་ཡོད། ཁོ་ཚང་ལ་ལྷག་བསམ་རྣམ་དག་གི་བརྩེ་བ་བཅངས་ནས་འགན་འཁྲི་བློ་ལ་ངེས་ཚེ། ཕུལ་བྱུང་སློབ་མ་དེ་བས་མང་པོ་གསོ་སྐྱོང་ཐུབ་པའི་ཡིད་ཆེས་ཡོད་ཅིང་། ཁོ་ཚོ་ནི་འབྲི་ཆུ་ཡི་འགྲམ་རྒྱུད་དུ་གནས་བསྡད་ཡོད་པ་དང་། ཁོ་ཚོས་འབྲི་ཆུ་ཡི་འགྲམ་རྒྱུད་ཀྱི་བུ་ཕྲུག་རྣམས་ཀྱི་སློབ་གཉེར་ཕུགས་འདུན་དེ་བདག་སྐྱོང་བྱས་ནས་བསྡད་ཡོད་པ་རེད། འབྲི་ཆུ་འགྲམ་གཉིས་རེད། ཕ་ཡི་ང་གཉིས་ཆེ་ཟེར། དེ་ནས་ང་འདི་ཚེ་ཆུ་འདི་འདྲ་ཡིན་ན་ད་ཚེ་ཉི་མ་བརྒྱ་ང་རེ་གཉིས་སུ་རྒྱབ་ཡོང་འདི་གི་ཡོང་ཚེ་འབྲི་ཆུ་འགྲམ་ཡོང་བ་ཅིག་ཏུ་རྡོ་འདྲ་གི་རྩི་མི་འདྲ་རྩི། ད་དེ་འདྲ་ཟེར་ལེ་རེད། དེ་ར་དེ་ང་འདི་ཕ་ཡུལ་ལ་སྐྱེ་བ་འདི་ང་ངོ་ཕ་ཡུལ་ལ་སྐྱེ་བ་འདི་དགའ་དེ། ཡིན་བས་གཙོ་ཆེ་ཡོང་ཆེད་དུ་ཕ་ཡུལ་ཡོད་དེ་ང་སེམས་ནང་སྐྱེ་འདི་སྤྲོ་དེ།